འོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནས་ངས་དེ་ནང་དེ་ནས་ཀུ་ཤུ་དཀར་པོ་ནང་ལ་པར་ཆས་ནང་པར་དེ་གསང་བ་ཅིག་དང་དེ་གོང་ལ་ནང་འཁྲུག་ཞིག་བྱེད་དགོས། དང་པོ་པར་ཆས་ཁ་ཤས་ར། པར་ཆས་ཆ་ཁ་ཤས་ནི་སོ་སོ་པར་དེ་མི་མཐོང་བྱས་ཏེ་པར་དེ་ག་འདྲ་ག་འདྲ་ཡིན། འདམ་ར་འདི་འདི་འདི་འདྲ་བྱས། པར་ཁ་ཤས་ཤིག་འདམ་ར། ཨ་ནི་འདི་ལ་ཌི་ལི་ཊི་བཏང་ས་འདི་འོག་ལ་ཟུར་འདུག་ལ་ཚོགས་གསུམ་ཞིག་འདུག་འདི་ནས་གོང་གི་འདི། གོང་གི་འདི་གཅིག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཨེ་འདི་འདི་ཅིག་ལབ་འདུག་འོ་འདིའི་གོང་ལ་ཞིག་ནས། འོ་དེ་ནི་ཡིག་དམར་པོ་འདིའི་གོང་ལ་ནེམ་བྱས་ནས། པར་འདི་ཆ་ཚང་ད་ལྟ། མི་གཞན་དག་ལྟ་ཐུབ་ཀྱི་མ་རེད་སོ་སོ་མ་གཏོགས། ད་རྗེས་ནས་སོ་སོ་པར་འདི་སོ་སོ་ལྟ་ཡིན་ན་ག་འདྲ་ཞིག་ལྟ་དགོས་རེད་ན། འདི་འོག་ལ་ད་ཚན་པ་བཞི་འདུག་ཚན་པ་བཞི་འདི་ནང་ལོགས་ནས་གསུམ་པ་འདིའི་གོང་ལ་ནེམ་ཡིན་ན། འདི་གོང་ལ་ནེམ། ད་ནི་འདི། འདི་འོག་ལ་ད་བི་ཌི་ཡོ་དང་དེ་པར་ཆ་ཚང་ཕྱོགས་བསྡོམས་བྱས་འདུག་པར་ག་འདྲ་ཞིག་རྒྱབ་བྱུང་དེ་ཆ་ཚང་ཆ་ཚང་། སོ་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 ཚན་པ་ཚན་པ་དེ་ཤོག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 ་ལ་བསྡུས་འདུག་འོ་དེ་ནང་ནང་འདི་མིག་གི་འགྲོ་ཡི་རྒྱུ་ཞིག་འདུག་འོ་འདི་གོང་ལ་ཁ་ཤས་ནས་ད་རུང་ད་ལྟ་ཁྱོད་སོ་སོ། པར་གསང་བ་བྱས་ནས་འཇོག་རྒྱུ་དེ་ད་རུང་འདི་གོང་ལ་མཐོང་ཐུབ་ཀྱི་རེད། འོ་འདུག་སེ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།